ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཁྱེད་རང་ཚང་མ་སྐུ་གཟུགས་བདེ་པོ་ཡིན་པས། ཨ་ནི་ད་དེ་རིང་ངེད་ཀྱིས་ནི་ང་ཚོ་ཡོ་ག་རྩེད་ན་ཡག་ག་ཡོད་ན། ཨ་ནི་ཇིམ་ནང་འགྲོ་བྱས་ལྕགས་བཀྱག་ན་ཡག་ག་ཡོད་ན་ཞེས་འདི་སྐོར་ལ་ཡིན། འདི་ནང་ལོགས་ལ་ངས་གཙོ་བོ་གི་དེ་ནི་སྐད་ཆ་གསུམ་སྒང་ལ་བཤད་ཀྱི་ཡིན། དང་པོ་འདི་ནི་ཡོ་ག་གི་ཕན་ཐོགས་ག་རེ་ཡོད་མེད། གཉིས་པ་འདི་ལ་ཨ་ནི་ཇིམ་རྩེད་བྱས་ལྕགས་བཀྱག་བྱས་ཕན་ཐོགས་ག་རེ་ཡོད་མེད། ཨ་ནི་གསུམ་པ་འདི་ལ་ད་ང་རང་ཚོ་མི་ཚང་མ་མ་འདྲ་མ་འདྲ་ཡིན་དུས་ཙམ་པ་ལ་ང་ཚོ་ལ་ད་ག་རེ་རྩེད་དགོས་འདུག་འདི་ཨ་ནི་ག་འདྲ་ཞིག་ནས་གདམ་དགོས་ཡོད་མེད། ད་དང་པོ་འདྲ་ཆ་བཞག་ན་ང་ཚོ་གི་ཡོ་ག་གི་སྦྱོང་བརྡར་འདི་གི་ད་ཕན་ཐོགས་འདྲ་ཆ་བཞག་པ་ན་ང་ཚོ་གི་ཕན་ཐོགས་ལ་གཙོ་བོ་སྣ་ཁ་གཉིས་ལ་གལ་ཆེན་པོ་ཡོད་རེད། ང་ཚོ་གི་ཕན་ཐོགས་འདི་གཟུགས་པོ། Body, Mind and Spiritual ལབ་ནས་གསུམ་ཡོད་ར། ཡིན་པ་ནི་གཙོ་བོ་དེ་ང་ཚོ་གི་གཉིས་ནང་ལོགས་ནས་ང་ཚོ་ད་ལྟ་གཟུགས་པོ་གི་ཕན་ཐོགས་དེ་གཟུགས་པོ་ཡོ་ག་གི་ག་རེ་ག་རེ་ཡོད་མེད་དེ་ངེད་ཀྱིས་མགྱོགས་པོ་མགྱོགས་པོ་བྱས་ནས་དཔེ་མང་པོ་ཡོད་ར། ད་ངས་མདོར་བསྡུས་མདོར་བསྡུས་བྱས་ནས་བཟོས་བྱས་ངས་དེ་བྱས་ནས་བྲིས་བཞག་ཡོད། དེ་ངས་ཁྱེད་རང་ཚོ་ལ་མགྱོགས་པོ་མགྱོགས་པོ་ཅིག་མར་བཤད་བྱས། ད་ཡོ་ག་གི་ཕན་ཐོགས་འདྲ་ནི་གཙོ་བོ་འདྲ་དེ་ངས་འདུག་བྱས་ནས་མང་པོ་ཞིག་ཡོད་རེད། དེ་ནང་ལོགས་ནས་ངས་ཀྱི་གལ་ཆེ་ཆེ་དེ་ཚོ་འདུག་བྱས་ནས་བྲིས་བཞག་ཡོད། དེ་ངས་ཁྱེད་རང་ཚོ་ལ་མར་དང་པོ་ཅིག་བཤད་ཆོག་ཅིག་དང་པོ་འདྲ་ཆ་བཞག་ན་ཡོ་ག་གིས་ང་ཚོ་གི་གཟུགས་པོའི་ནང་ལ་ཁེ་ཕན་དང་ང་ཚོ་གི་སེམས་པ་ལ་ཁེ་ཕན་ལ་གཉིས་ཡོད་རེད་བ། ད་གཟུགས་པོའི་ནང་ལ་ཁེ་ཕན་འདྲ་ཆ་བཞག་པ་ན་དེའི་ནང་ལོགས་ནས་གཙོ་བོ་དེ་ང་ཚོ་གི་གཟུགས་པོ་མཉེན་པོ་བཟོ་ཡས་གཅིག་བྱས། ང་ཚོ་གཟུགས་པོ་ལ་ཤུགས་སྐྱེད་ཐུབ་པའི་གཉིས་བྱས། ཨ་ནི་ང་ཚོ་གི་གཟུགས་པོའི་པོ་སི་ཅར་འཁྱེར་སྟངས། གཟུགས་པོ་འཁྱེར་སྟངས་དེ་ང་ཚོ་སྟོད་སྒུར་སྒུར་མིན་པ། རྒྱབ་སྒུར་སྒུར་མིན་པ། འགྲོ་སྟངས་ནོར་བ་དེ་འདྲ་མིན་པ། གཟུགས་པོ་འཁྱེར་སྟངས་དེ་ཡར་རྒྱས་བཏང་ཡས་བྱས། གསུམ་བྱས། དེ་ནས་ང་ཚོ་གི་གཟུགས་པོ་ནང་ལོགས་ལ་ང་ཚོ་གི་ད་ལམ་སང་རྩ་འཁྱོག་ཡས་དང་རྐང་པ་ཉར་ལོག་ཡས་དང་། དེ་ནས་པུས་མོ་ན་ཡས་དང་སྒལ་པ་ན་ཡས་དང་། ད་ང་ཚོ་སྟོད་ན་ཡས་དེ་ཚོ་ཚང་མ་ཉུང་དུ་བཏང་ཡས་ཀྱི་རྒྱུ་མཚན་དེ་བཞི་བྱས། ད་ལྔ་པ་འདྲ་ཆ་བཞག་པ་ན་ང་ཚོའི་གཟུགས་པོ་ནང་ལོགས་ལ་ཁྲག་དེ་ཡར་མར་ཡག་པོ་རྒྱུག་བཅུག་ཡས་གལ་ཆེན་པོ་དཔེ་རེད་བ། ཨ་ནི་འདི་བྱས། གཞན་པ་ང་ཚོ་གི་གལ་ཆེ་ཤོས་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་གི་གཟུགས་པོ་ནང་ལ་ང་ཚོ་གི་སིས་ཊམ་ལབ་ཡོད་རེད་བ། ང་ཚོ་གཟུགས་པོ་ནང་ལ་སིས་ཊམ་མང་པོ་ཡོད་རེད་བ། ང་ཚོ་གི་གྲོད་ཁོག་ཁ་ལག་བཞུ་རེས་ག་ཅིག་སིས་ཊམ་བྱས། ཁྲག་ཡར་མར་རྒྱུག་ཡས་སིས་ཊམ་བྱས། དེ་ནས་ང་ཚོ་གི་དབུགས་གཏོང་ལེན་ག་ཅིག་སིས་ཊམ། ད་དེ་འདྲ་མང་པོ་ཅིག་ཡོད་རེད། ང་ཚོ་མར་གཙང་མ་བཟོ་ཡས་ག་ཅིག་སིས་ཊམ། དེ་ཚོ་ཚང་མ་ལ་ཨ་ནི་ཁོ་རང་གི་ལས་ཀ་ཡར་རྒྱས་བཏང་ཡས་བྱས། ཨ་ནི་དེའི་མཉམ་དུ་ལ་དེ་ཚོ་ཚང་མ་གི་དེ་ནི་ཨོར་གན་ལབ་ཡོད་རེད་བ། ང་ཚོ་གི་སྙིང་། གློ་བ། མཁལ་མ། ད་ཕོ་བ། རྒྱུ་མ། ག་རེ་ཡིན་ན་ཁོང་ཚོ་ཚང་མ་གི་ལས་ཀ་ཅིག་ཡོད་རེད་བ། ཡར་རྒྱས་བཏང་ཡས་དང་། ཨ་ནི་དེའི་གི་གཡས་གཡོན་ལ་ཚི་ལུ་དེ་འདྲ་དང་། དེ་ནི་མི་དགོས་ཡས་དེ་ཅ་ལག་དེ་འདྲ་ཡོད་པ་ན་མར་གཙང་མ་བཟོ་ཡས་གལ་ཆེ་ཤོས་དེ་གཅིག་བྱས་རེད་བ། ཡོ་ག་སྦྱོང་བརྡར་བྱས་པ་ན་ང་ཚོ་གི་གཉིད་དཔེ་ཡག་པོ་ཤོར་ཐུབ་པས་དེ་འདྲ་བྱས། ཨ་ནི་ང་ཚོ་གི་གཟུགས་པོའི་ནང་གི་ཨི་མུ་ནི་སིས་ཊམ་བིལ་བྱས། ཨི་མུ་ནི་སིས་ཊམ་ལབ་ན་ང་ཚོ་གཟུགས་པོ་རང་གི་ནང་ལོགས་ལ་འགོ་ནད་འདྲ་ཞིག་བོད་སྐད་ནང་ལབ་ཀྱི་མི་འདུག་ང་ཚོ་གཟུགས་པོ་གི་ནང་ལོགས་ལ་གི་ཨ་ནི་ན་ཚ་ན་བ་ན་ཕར་གཟུགས་པོ་གི་ཕར་འཛིང་ཡས་ཕར་དྲག་པ་བཟོ་ཡས། ད་བྷའི་རས་དེ་ཚོ་མར་སེལ་ག་ཅིག་ད་འགོག་ནུས་ཡོད་རེད་བ། དེའི་ཡར་རྒྱས་ཞེ་པོ་ཤུགས་ཆེན་པོ་བཏང་གི་ཡོད་རེད། ཡོ་ག་བརྒྱུད་ནས་རྩེ་བ་ཡིན་ན། བྱས་ཙང་དེང་སང་ང་ཚོ་གི་ད་ལྟ་ཀོ་བིད་19་ན་ཚ་ཤུགས་ཆེན་པོ་དེ་ན་བསྡད་པའི་སྐབས་སུ་མི་ཚང་མ་དྲག་ཡ་དེ་ག་འདྲ་ཞིག་དྲག་གི་ཡོད་རེད། སོ་སོ་གཟུགས་པོ་ནང་ནས་ཡར་ཤུགས་ཡར་ཅིག་སྐྱེད་ཐུབ་ཅིག་འདུག་ཟེར་ནས་ཕར་ཕྱོགས་བྷའི་རས་དེ་སེལ་གྱི་ཐབས་ཤེས་མ་གཏོགས་གཞན་པ་ང་ཚོ་ད་ལྟ་སྨན་དེ་ཚོ་འདུག་ཟེར་སླེབས་ཡོད་མ་རེད། ད་གའི་དྲག་སྐྱོ་ཚང་མ་སོ་སོ་གཟུགས་པོའི་ནང་ལ་ནུས་ཤུགས་སྟོབས་ཤུགས་ཆེན་པོ་ཡོད་པ་ན། ནང་གི་ཤུགས་དང་ནང་གི་སྟོབས་དེ་ཡག་པོ་ཡོད་ཙང་ནི་མི་དེ་ཚོ་དྲག་ཐུབ་མཁན་དེ་ཚོ་དྲག་ཐུབ། དྲག་མ་ཐུབ་མཁན་དེ་ཚོ་སྙིང་རྗེ་འདུག་ཟེར་ནས་ནི་དཀའ་ངལ་འཕྲད་དེ་ཡོད་རེད་བ། དེའི་ཆེད་ཡར་རྒྱས་བཏང་གི་ཡོད་པ་བྱས། ཨ་ནི་འདིའི་སྒང་ལ་ང་ཚོའི་ཡོ་ག་གིས་ང་ཚོའི་གི་སེམས་པ་ཕུ་སུ་ཐོ་བོ། ཁོང་ཁྲོ་ཚ་བོ། ང་རྒྱལ་ཚ་བོ། དེ་ཚོ་ཚང་མ་ཨ་ནི་ཡང་ཕན་ཐོགས་ཤུགས་ཆེན་པོ་ཞིག་ཡོད་རེད། དེ་བརྩི་བ་ན་ང་ཚོ་དེ་ཚོ་ཚང་མ་གི་ད་ཁོང་ཁྲོ་ང་རྒྱལ་ཞེ་སྡང་ད་དེ་ཚོ་ཚང་མ་ཏིས་ཅིག་མར་ཉུང་དུ་བཏང་ཡག་གི་ཐབས་ཤེས་བྱས། དམིགས་བསལ་གྱི་ང་ཚོ་དབུགས་གཏོང་ལེན་གྱི་སྦྱོང་བརྡར་གྱི་བརྒྱུད་ནས་འདི་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ད་དུང་གལ་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། ང་ཚོའི་གི་ཁེ་བཟང་ག་རེ་ཡོད་རེད་ཟེར་ན། ང་ཚོའི་ཡོ་ག་རྩེ་འགྲོ་བྱས་ན་ཁྱེད་རང་ལ་ག་རེ་དགོས་རེད། ཁྱེད་རང་ས་ཆ་ཆུང་ཆུང་ཅིག་དང་གདན་ཅིག་དགོས་རེད་བ། དུས་ཚོད་ཅིག་གཞན་པ་ང་ཚོ་གི་ད་ཇིམ་ལ་འགྲོ་བ་ཡིན་ན་ལྕགས་བཀྱག་དང་ཅ་ལག་མང་པོ་ཅིག་ང་ཚོ་ལ་དགོས་མི་འདུག་བ། འདི་སྒང་ལ་ང་ཚོ་གི་ཡོ་ག་དངོས་གནས་བྱས་ན་སྦྱངས་ནས་བྱས་ཡོད་པ་ན་འགྲོ་སོང་དཔེ་ཉུང་ཉུང་ཡོད་རེད། སོ་སོ་ནང་ལ་ཡོ་ག་མེཊ་ཅིག་ཡོད་ན་འགྲིག་གི་ཡོད་རེད་བ། ཨ་ནི་སྦྱང་ས་ནས་དེང་སང་ག་ཚོད་དགོས་དགོས་ཡོད་རེད་བ། བྱས་ཙང་ཡོ་ག་གི་ད་ཕན་ཐོགས་འགྲོ། ད་ཚང་མ་ངས་མདོར་བསྡུས་བྱས་འདུག་ཟེར། གལ་ཆེ་ཆེ་འདུག་ཟེར། ངས་ཁྱེད་རང་ཚོ་ལ་དེ་འདྲ་དེ་འདུག་ཟེར་ནས་ལབ་པ་ཡིན། ད་ང་ཚོ་གི་ད་ཇིམ་རྩེ་བྱས། ཨ་ནི་ཇིམ་རྩེ་ནས་གཟུགས་པོ་ལ་ཕན་ཐོགས་ག་རེ་ག་རེ་ཡོད་མེད། ད་ད་ལྟ་ཁྱེད་རང་ཚོ་གི་ངས་ཀྱི་ད་ལྟ་ཡོ་ག་རྩེ་ནས་ཕན་ཐོགས་མང་པོ་ཅིག་དྲངས་སོང་། བརྒྱ་ཆ་90་ཅིག་ཕན་ཐོགས་གཅིག་པ་གཅིག་རྐྱང་ཡོད་རེད་དོ། ང་ཚོ་གི་ཇིམ་རྩེ་ནས་ཕན་ཐོགས་ཡོད་མ་རེད་ལབ་ཡ་ཡོད་མ་རེད། ཕན་ཐོགས་ཤུགས་ཆེན་པོ་གཅིག་པ་གཅིག་རྐྱང་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་གི་ཇིམ་རྩེ་བྱས་ང་ཚོ་གི་གཟུགས་པོ་གི་སྣ་ར་འདི་ཡར་རྒྱས་འགྲོ་ཐུབ་ཁག་པོ་རེད་བ། ཡང་དཔེར་ན་ཆ་བཞག་ན་ང་ཚོ་གི་མི་ཚང་མ་གི་སྦྱོང་བརྡར་ཇིམ་འདི་གནང་ཐུབ་ཀྱི་མ་རེད་བ། མི་རྒན་པ་དང་སྤུ་གུ་ཆུང་ཆུང་འདི་ཚོ་གནང་ཐུབ་ཀྱི་མ་རེད་བ། ཡིན་ནའི་ཡོ་ག་ཟེར་དེ་ལོ་ཆེ་ཆུང་ཚང་མ་གི་སྦྱོང་བརྡར་གནང་ཐུབ་ཀྱི་རེད་བ། ད་གཞན་པ་འདྲ་ཆ་བཞག་ན་ཨ་ནི་གཙོ་བོ་འདི་ང་ཚོ་གི་ཡོ་ག་གི་སྦྱོང་བརྡར་ད་ལྟ་གཟུགས་པོ་གཅིག་པུ་མིན་པ་ང་ཚོ་སེམས་པ་ལ་སྦྱོང་བརྡར་སྤྲད་ཀྱི་ཡོད་རེད། འདི་ང་ཚོ་གི་ཇིམ་ནང་འགྲོ་བྱས་ལྕགས་བཀྱག་བྱས་སྦྱོང་བརྡར་དེ་སྤྲད་ཐུབ་ཀྱི་ཡོད་མ་རེད། བྱས་ཙང་ང་ཚོ་ཡོ་ག་ལ་ཏིས་ཅིག་ཁེ་ཕན་མང་ང་དེ་ག་རེ་ཡོད་ཟེར་ན། ང་ཚོས་ཀྱི་ཡོ་ག་གི་སྦྱོང་བརྡར་དེ་སེམས་ལ་སྦྱོང་བརྡར་སྤྲད་ཐུབ་ཀྱི་ཡོད་ཙང་ཨ་ནི་ཁེ་ཕན་དེ་ཏིས་ཅིག་མང་ང་། ད་ང་ཚོ་ལ་དེང་སང་གི་སྤྱི་ཚོགས་ནང་ལོགས་ལ་ང་ཚོ་མི་ཚང་མ་ང་ཚོ་གི་གཟུགས་པོ་གི་དཀའ་ངལ་གཅིག་པོ་མེད་པ་སེམས་པ་གི་དཀའ་ངལ་དཔེ་མང་པོ་ཡོད་རེད་བ། ད་ལྟ་སྤྱི་ཚོགས་ནང་ལོགས་ལ་མི་ཚང་མ་ཕར་རྒྱུགས་ནས་འགྲོ་བསྡད་དུས་ཙམ་པ་ལ་ད་དཀའ་ངལ་ཆེན་པོ་གཅིག་ངེད་ཀྱིས་ག་རེ་མཐོང་གི་འདུག་ན། ང་ཚོ་སེམས་པ་ལ་དཀའ་ངལ་གཟུགས་པོ་ལས་སེམས་པ་ལ་དཀའ་ངལ་མང་ང་ཡོད་རེད་མཐོང་གི་འདུག་སེམས་པ་ལ་དཀའ་ངལ་ན་རང་བཞིན་གྱི་གཟུགས་པོ་ནང་ལོགས་ལ་དཀའ་ངལ་མང་པོ་ཅིག་ཡར་ཐོན་སླེབས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཡོ་ག་བརྒྱུད་ནས་ང་ཚོ་དབུགས་གཏོང་ལེན་སྦྱོང་བརྡར་དང་ང་ཚོ་སྒོམ་རྒྱག་དེ་འདྲ་དང་དེ་ནི་གཟུགས་པོ་མནར་བའི་ཡོ་ག་ཨ་སན་རྩེ་བའི་སྐབས་སུ་ལ་སེམས་པ་དེ་བློ་གཅིག་དུས་གཅིག་ས་ཆ་ད་ག་རང་ལ་བཞག་བྱས་སྦྱོང་བརྡར་གནང་བ་ཡིན་ན་དཔེ་ང་ཚོ་གི་སེམས་པ་ལ་སྦྱོང་བརྡར་དཔེ་ཤུགས་ཆེན་པོ་དང་ཡག་པོ་སྤྲད་ཐུབ་ཀྱི་ཡོད་རེད། དེ་དུས་ཙམ་པ་ལ་ཨ་ནི་ང་ཚོ་གི་ཁེ་ཕན་ཆེ་ཤོས་ཡོ་ག་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། གཟུགས་པོ་གཅིག་པུ་སྦྱོང་བརྡར་ལ་སྤྲད་ཀྱི་མེད་པ། གཟུགས་པོ་གཅིག་པུ་ལ་སྦྱོང་བརྡར་སྤྲད་ཀྱི་མེད་པ། ང་ཚོ་སེམས་པ་ལ་སྦྱོང་བརྡར་དཔེ་ཤུགས་ཆེན་པོ་ཅིག་སྤྲད་ཐུབ་ཀྱི་ཡོད་རེད། ད་ཡིན་པ་ཡིན་ན་མི་ཁ་ཤས་ཀྱིས་ག་རེ་བསམ་གྱི་རེད། ང་ཚོ་འཇིམ་ལ་འགྲོ་ན་ང་ཚོ་སྐམ་པོ་མགྱོགས་པོ་ཆགས་ཡ་དེ་འདྲ་གི་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ཡིན་ན་ཡོ་ག་ལ་ཡོད་མ་རེད་ལབ་ཞུ། ད་འདི་ང་ཚོ་ནོར་ཡོད་རེད། ད་ང་ཚོ་ཡོ་ག་ནང་ལོགས་ལ་པ་ཝར་ཡོ་ག་དང་དེ་འདྲ་གི་ཧོཊ་ཡོ་ག་དེ་འདྲ་གི་ཡིན་པ་ཡིན་ན་ང་ཚོ་གི་པ་ཝར་ཡོ་ག་ཨ་སྟང་ག་ཡོ་ག་དཀའ་ལས་ཞེ་པོ་ཡོད་རེད། ལས་སླ་པོ་ཅིག་ཡོད་མ་རེད། ཁྱེད་རང་ཆུ་ཚོད་1་རྩེ་དང་དངོས་གནས་ཛ་ཛ་ཆགས་ཀྱི་རེད། ཡིན་པ་ཡིན་ནའི་འཇིམ་ནང་ལོགས་ལ་ཡང་ལུས་རྩལ་མང་པོ་ཅིག་ལྷོད་ལྷོད་ཅིག་རྩེ་དང་ཉུང་ཉུང་ཅིག་རྩེ་བ་ནི་ཡོད་རེད། ཡིན་གཅིག་མིན་གཅིག་དཔེ་རྒྱུག་དགོས་དེ་འདྲ་བྱེད་དགོས་ཡོད་མ་རེད། བྱས་ཙང་ཁྱད་པར་ཏིས་ཏིས་ཡ་མ་ཡོད་རེད། ད་ད་ལྟ་གལ་ཆེ་ཤོས་འདི་ད་ཁྱེད་རང་ལོ་ཆ་བཞག་ན་མི་གཅིག་ཆ་བཞག་ན་ང་ལ་ག་རེ་རོ་ཅིག་བྱེད་ན་ཡག་ག་ཡོད་ན་ལབ་ཅིག་ཡོད་རེད། ད་ང་ག་རེ་གདམ་དགོས་རེད། ཡོ་ག་གདམ་དགོས་རེད། འཇིམ་གདམ་དགོས་རེད། ཡང་མིན་ན་གཉིས་ཆ་བྱེད་དགོས་རེད་ལབ་ཅིག་ཡོད། དེའི་སྐོར་ལ་ངེད་ཀྱི་སྐད་ཆ་གསུམ་སྒང་ལ་ཡོད། དང་པོ་དེ་ཁྱེད་རང་རྒྱགས་པ་བཟོ་ཡ་ཡིན་ན་ཨ་ནི་ག་རེ་ཡ་མང་ང་བྱེད་ན་ཡག་ག་ཡོད་མེད། ཁྱེད་རང་སྐམ་པོ་བཟོ་ཡ་ཡིན་ན་དེ་ནི་ཁྱེད་རང་ག་རེ་བྱེད་ན་ཡག་ག་ཡོད་མེད། ཨ་ནི་ཁྱེད་རང་གཟུགས་པོ་ཐང་པོ་བསྡད་ཡ་ཡིན་ན་དེ་ནི་འདི་ལ་ག་རེ་བྱེད་ན་ཡག་ག་ཡོད་མེད། ད་གལ་སྲིད་ཁྱེད་རང་རྒྱགས་པ་བཟོ་ཡ་ཡིན་ན་ཨ་ནི་ཡོ་ག་དེ་ཏིས་ཅིག་ཉུང་ཉུང་རྩེ། ཨ་ནི་འཇིམ་དེ་ཏོག་ཙམ་མང་ང་རྩེ། འཇིམ་ལ་འགྲོ་བའི་སྐབས་སུ་ལ་ལྕགས་དེ་ཏིས་ཅིག་ཆེ་རུ་བཀྱག་ཐབས་ཤེས་བྱེད། ཆེ་རུ་བཀྱག་དུས་ཙམ་པ་ལ་ང་ཚོ་རྒྱགས་པ་དེ་ཆགས་ཡ་ཏིས་ཅིག་ཁག་པོ་ཡོད་རེད། ཞལ་ལག་ཡག་པོ་བྱས་ནས་ཟོས། པྲོ་ཊིན་དེ་འདྲ་ཡག་པོ་བྱས་ནས་ལེན། ཨ་ནི་ང་ཚོ་ལྕགས་དེ་ཚོ་ཏིས་ཅིག་ཤུགས་ཆེན་བཀྱག་ཐབས་ཤེས་བྱས་ན་ང་ཚོ་གི་མ་སལ་དེ་ཚོ་གི་ཨ་ནི་སི་ཊྲེན་ཐི་དང་སའི་ཛི་དེ་ཚོ་གྲོ་ཐི་བྱས་ན་ཏིས་ཅིག་རྒྱགས་རུ་མཐོང་གི་ར། དམིགས་བསལ་གྱི་བུ་དེ་ཚོ་སྐམ་པོ་ཡོད་པ་ན་ཁྱེད་རང་རྒྱགས་པ་བཟོས་ན་ཐབས་ཤེས་ཡག་ཤོས་དེ་ཞལ་ལག་ཡག་པོ་བྱས་ནས་མཆོད། ལྕགས་དེ་ཡག་པོ་བྱས་ནས་བཀྱག་དང་ཨ་ནི་མ་སལ་སྐྱེ་ལེ་ན་ཏིས་ཅིག་རྒྱགས་པ་མཐོང་གི་ར། བྱས་ཙང་འདི་བྱས། ད་སྐམ་པོ་བཟོ་ཡ་ཡིན་ན་ཡག་ཤོས་དེ་ང་ཚོ་ལ་ད་འཇིམ་ལ་འགྲོ་ཡ་གཅིག་པོ་མིན་པ་བྱས་ང་ཚོ་ཕྱི་ལོགས་ལ་རྒྱུག་ཤར་གློད་ཡ། ཆུ་རྐྱལ་ཡ། དེ་ནས་ང་ཚོ་སའི་ཀལ་སའི་ཀལ་ལ་ག་ལེ་རེད། སོ་རི། སའི་ཀལ་བཏང་ཡ། ཨ་ནི་ད་འདི་འདྲ་མང་པོ་ཞིག་འདུག་ཨ། དེ་འདྲ་དང་མཉམ་དུ་འཇིམ་འགྲོ་ཅིག་རྩེ་བ་ཡིན་ན་ཡང་སྐམ་པོ་ཆགས་ཡ་གི་ཏིས་ཅིག་ཕན་ཐོགས་མང་ང་ཡོད། ད་ཡིན་པ་ནས་སྐམ་པོ་ཆགས་ཡ་གཅིག་པོ་ལ་དོ་སྣང་བྱས་བྱས་ཡོ་ག་སྦྱོང་བརྡར་བྱས་མ་བྱས་པ་ཡིན་ན་ཡང་གཟུགས་པོ་ནང་ལོགས་ལ་ང་ཚོ་གི་གཟུགས་པོ་ནང་ལོགས་ལ་ན་ཚ་མགྱོགས་པོ་མང་པོ་ཡོང་ཡ། ན་ཚ་དཔེར་ན་ཆ་བཞག་ན་ང་ཚོ་པུས་མོ་ན་བ་དང་སྒལ་པ་ན་བ་དང་མཇིང་པ་ན་བ་མགྱོགས་པོ་ཆགས་ཡ་གི་ཉེན་ཁ་ཡོད་རེད། ཨ་ནི་ང་ཚོ་གི་གཟུགས་པོ་གི་མ་སལ་དེ་ཚོ་ག་ཚོད་མང་པོ་བཟོ་བའི་སྐབས་སུ་དང་ཝེཊ་ག་ཚོད་ལོ་སི་བྱེད་པའི་སྐབས་སུ་གཟུགས་པོ་གི་མཉེན་ལྷོད་དེ་དཔེ་ཁག་པོ་ཆགས་འགྲོ་གི་ཡོད་རེད། བྱས་ཙང་གཟུགས་པོ་མཉེན་པོ་བཟོ་ཡ་ལ་ཡོ་ག་དེ་ཏོག་ཙམ་རྩེ། ད་གལ་སྲིད་ཁྱེད་རང་འཕྲོད་བསྟེན་འདི་མི་ནམ་རྒྱུན་འདྲ་ཅིག་ཆ་བཞག་ན་འཕྲོད་བསྟེན་འདི་ལ་ད་ཡག་པོ་ཞིག་བསྡད་ཡིན། ད་ང་འཕྲོད་བསྟེན་འདི་ཡག་པོ་བཟོས་ཡིན། སྐམ་པོ་བཟོས་དཀའ་ངལ་མེད། རྒྱགས་པ་བཟོས་དཀའ་ངལ་མེད། འཕྲོད་བསྟེན་འདི་ལ་ཡག་པོ་ཅིག་བྱེད་ཀྱི་ཡིན་ལབ་ན། ད་ནམ་རྒྱུན་དུ་མི་ཚང་མ་ལ་ཡག་ཤོས་དེ་ག་རེ་རེད་ཟེར་ན། ང་ཚོ་བདུན་ཕྲག་གཅིག་ནང་ལོགས་ལ་ཉི་མ་དེ་བགོ་བཤའ་རྒྱག་བྱས་གཉིས་ཆ་ཅིག་བྱེད་ཐུབ་ན་དཔེ་རྩེ་གྲ་ཡོད་རེད། ད་ཁྱེད་རང་གིས་དེའི་བདུན་ཕྲག་དེ་ལ་ཐེངས་མ་གསུམ་ཡོ་ག་ཅིག་རྩེ། ཐེངས་མ་གཉིས་འཇིམ་ལ་རྒྱུག་ལྕགས་བཀྱག་ར། ལྕགས་བཀྱག་གཅིག་པོ་མེད་པ་རྒྱུག་ཤར་གློད་ཡ་ན་རེད། ཆུ་རྐྱལ་ན་ག་རེ་ཡིན་ན་ཅིག་དང་། བདུན་ཕྲག་གཉིས་པ་དེ་ལ་ཐེངས་མ་གསུམ་དེ་འཇིམ་ལ་འགྲོ་བྱས། ཨ་ནི་ཐེངས་མ་གཉིས་དེ་ཡོ་ག་སྦྱོང་བརྡར་བྱས། བྱས་ཙང་ང་རང་གི་བསམ་ཚུལ་ལ་ད་ང་ཚོའི་གི་ད་ལྟ་དུས་ཚོད་དུ་ཆ་བཞག་པ་ཡིན་ན་ང་ཚོའི་གཟུགས་པོ་ལ་གཉིས་ཆ་ཡོད་ན་ཡག་པོ་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་ངེད་ཀྱི་འཇིམ་བཀྱག་དེ་གལ་ཆེན་པོ་རེད། ག་རེ་བྱས་ནས་དྲན་གྱི་འདུག་ལབ་ན། ང་ཚོའི་གི་དེང་སང་སྤྱི་ཚོགས་ནང་ལོགས་ལ་ལས་ཀ་མང་པོ་ཅིག་འཕྲུལ་ཆས་ཀྱི་ལས་ཀ་བྱེད་འགྲོ་གི་ཡོད་རེད། ང་ཚོ་གཟུགས་པོ་འདི་ལ་ལྕགས་ཏིས་བཀྱག་དང་དེ་ཚོ་གི་ཅ་ལག་འགྲོ་ཚེ་སྔོན་མ་འགྲོ་ལས་ཀ་ཤུགས་ཆེན་པོ་བྱེད་ཀྱི་ཡོད་མ་རེད། ཡིན་ནའི་ང་ཚོ་གཟུགས་པོ་ལ་ཏིས་ཏིས་བཀྱག་ལ་དགོས་ར། བྱས་ཙང་ཁྱེད་རང་འཇིམ་ལ་འགྲོ་བྱས་ལྕགས་ཉུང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 ་ཏིས་བཀྱག་ཐུབ་ན་ཡག་ཤོས་རེད། ཐུབ་ཀྱི་མེད་ན་ང་ཚོ་ཡོ་ག་རྩེ་དུས་ཙམ་པ་སོ་སོའི་གཟུགས་པོ་སོ་སོ་བཀྱག་ནས་གནང་རྒྱུ་ཡོད་དུས་ཙམ་པ་ལ་དེའི་ཀི་ལོ་གཅིག་ཆགས་འགྲོ་གི་ཡོད་ར། ལྗིད་ཁོག་གཅིག་ཆགས་འགྲོ་གི་ཡོད་ར། དེ་ཡག་པོ་ཡོད་རེད། བྱས་ཙང་ད་མདོར་བསྡུས་ནས་ལབ་པ་ཡིན་ན་ཁྱེད་རང་ཚང་མ་ད་ངེད་ཀྱིས་གཅིག་རང་གཅིག་ལ་བྱས་བྱས་མ་བྱས་པ་བྱས་ང་ཚོ་གང་བྱུང་མང་བྱུང་ཏིས་འདྲ་མི་འདྲ་མང་པོ་ཅིག་བྱེད་ཐུབ་ཡས་ཀྱི་ཐབས་ཤེས་གནང་དང་ར། ཁྱེད་རང་གིས་རྩེད་མོ་རྩེ་གི་ཡོད་ན་རེད། ཁྱེད་རང་རྐང་རྩེད་སྤོ་ལོ་རྩེ་མཁན་ཡིན་ན་ཡོ་ག་བདུན་ཕྲག་གཅིག་ལ་ཐེངས་མ་གཉིས་རྩེ། ལག་རྩེད་སྤོ་ལོ་རྩེ་མཁན་ཡིན་ན་ཡོ་ག་བདུན་ཕྲག་གཅིག་ལ་ཐེངས་མ་གཉིས་རྩེ། འཇིམ་ལ་ཐེངས་མ་གཉིས་རྩེ། འདུག་སེ་འདུག་སེ་འདུག་སེ་ནས་ང་ཚོ་གི་ཚང་མ་ད་བེ་ལེན་སི་ཅིག་བྱ་ཡ་དེ། བེ་ལེན་སི་ལབ་ན་ད་ངེད་ཀྱིས་ཏན་ཏན་ཅིག་བོད་སྐད་ནང་ཤེས་མ་སོང་། དགོངས་པ་རྒྱུན་ནས་མ་ཚོམ། ད་ཆ་སྙོམས་རེད། གང་ལྟར་གཉིས་ཆ་ཅིག་བྱེད་ཐུབ་ན། ཨ་ནི་མུ་མཐུད་བྱས་འགྲོ་ཐུབ་ན་ཨ་ནི་འདི་ངེད་ཀྱི་ཕན་ཐོགས་ཆེ་ཤོས་ང་ཚོ་ཚང་མ་ལ་འདུག་ཟེར་ནས་ཡོད་རེད་ཟེར་ནས་དྲན་གྱི་འདུག་ཨ་ནི་ད་ཁྱེད་རང་ཚང་མ་ལ་ཨ་ནི་ཕན་ཐོགས་པའི་རེ་བ་ཤུགས་ཆེན་པོ་ཡོད། ཨ་ནི་ཚང་མ་ལོ་ཚེ་རིང་། ཨ་ནི་ད་ལྟ་ཞག་པོ་ཅིག་ལྷོད་ལྷོད་བྱས་ནས་ནང་ལ་བཞུགས། སེམས་པ་སྐྱིད་པོ་བྱེད། Bye.